གོམ་པ་རྒྱག་པའི་ཤིང་སྡོང་། རྩོམ་པ་པོ། དི་པག་ཨག་ར་ཝལ། བོད་བསྒྱུར་བ། ཚེ་རིང་དཔལ་འཛོམས། ནགས་ཚལ་སྟུག་པོ་ཞིག་ནང་ཡལ་ག་ཕྲ་ལ་མཉེན་པའི་ཤིང་སྡོང་ཆུང་ཆུང་ཞིག་ཡོད། རླུང་བུ་ནི་ཁོ་ལ་སྐད་ཆ་བཤད་རྒྱུར་དགའ་བ་དང་། བྱིའུ་རྣམས་ཁོའི་ཡལ་གའི་སྟེང་དུ་སྡོད་རྒྱུར་དགའ་པོ་ཡོད། མཚམས་རེར་སྤྲེའུ་ཡོང་ནས་མཇུག་མ་ཁོའི་ཡལ་གར་འཁྱུད་དེ་སྤྱང་རྩེ་རྩེ་ཡི་ཡོད། ཤིང་སྡོང་ཆུང་ཆུང་དེ་ནི་ཁོ་ཚོའི་སྒྲུང་ལ་ཉན་རྒྱུར་དགའ་པོ་ཡོད། ཁོས་རླུང་བུ་ལ། ཁྱེད་དང་པོ་ཡོང་ཡོང་གང་ནས་ཡོང་། ཞེས་དྲིས་པ་ན། རླུང་བུས། ང་ཡོང་ཡོང་རི་བོའི་རྩེ་ནས་ཡོང་། སྤྲིན་པ་ནམ་མཁར་བཀྱགས་ནས་ཡོང་། ཆར་པ་ས་ལ་ཕབ་ནས་ཡོང་། ཆར་པས་ཆར་ཐག་ཆོད་པ་ན། ང་མར་མར་ལུང་པའི་གཤོངས་ལ་བབས། ཕྲུ་གུའི་ཤོག་བྱ་བཀྱགས་ནས་ཡོང་། མ་རབས་སྤྱོད་པ་འཁྲབ་བཞིན་དུ། གྲོང་ཁྱེར་ནང་དུ་འགྲོ་ཡི་ཡོད། གྲོང་མིའི་གྱོན་གོས་སྐམ་པ་རྣམས། ཐག་རིང་ས་ལ་ཁྱེར་ནས་ཡོང་། ཞེས་བཤད་པར། ལྗོན་ཤིང་གད་མོ་ཤོར་བཞིན་དུ། ལས་དེ་འདྲ་བྱས་ནས་ཁྱེད་རང་ལ། སེམས་པ་སྐྱིད་པའི་སྣང་བ་ཅི་ཞིག་འདུག་ཟེར། ཡང་ཁོས་བྱིའུ་ལ། ཁྱེད་རང་ཡོང་ཡོང་གང་ནས་ཡོང་། ཞེས་དྲིས། བྱིའུས་མགོ་བོ་འཕྲེད་དུ་གཡུག་བཞིན། ང་སྐད་ཆ་མང་པོ་ཤོད་ལོང་མེད། བྱ་ང་འདྲ་ང་ངོ་མ་ཤེས་ན། དང་པོ་ཞོགས་པ་སྔ་པོར་ལངས། ས་འབུ་རྒྱགས་པ་བཟུང་ནས་ཡོང་། སེམས་བཟང་སྔོན་མོའི་སྒེའུ་ཁུང་འགྲམ། སྙན་པོའི་གླུ་ཞིག་བླངས་ནས་ཡོང་། ཞིམ་པའི་འབྲུ་ཞིག་བཟས་ནས་ཡོང་། ད་མི་སྡོད་ཚང་ཞིག་བཟོ་བར་འགྲོ། ཚང་སྐྱིད་པོ་རང་གི་ཕ་ཡུལ་ཡིན། ཟེར། དེ་ནས་སྤྲེའུ་ཁ་ཤས་འགྲམ་གྱི་ཤིང་སྡོང་ནས་མར་མཆོང་ཞོར་དུ། ཁྱོད་ཀྱིས་ང་ཚོ་ངོ་ཤེས་སམ། ང་འདྲ་ང་ངོ་མ་ཤེས་ན། དང་པོ་ཡ་གིའི་དགོན་པ་ནས་ཀ་ར་ཤིང་ཏོག་བཟས་ནས་ཡོང་། བར་དུ་ཤིང་འབྲས་ར་བ་ནས་བལ་པོའི་སེའུ་བཏོགས་ནས་ཡོང་། སེར་སྣ་ཅན་གྱི་བདག་པོ་ཚོས་ལག་ཏུ་དབྱུག་པ་བཟུང་ནས་དེད། ཞྭ་མོ་གྱོན་པའི་ཕྲུ་གུ་ཚོའི་མགོ་ཡི་ཞྭ་མོ་འཕྲོག་ནས་ཡོང་། མི་བྱེད་དགུ་བྱེད་བྱས་ནས་ཡོང་། མི་མྱོང་དགུ་མྱོང་མྱངས་ནས་ཡོང་། ཞེས་ལབ་པས། ཤིང་སྡོང་ཆུང་ཆུང་དེ་རང་དབང་མེད་པར་གད་མོ་ཤོར་བཞིན། སྤྲེའུ་ཁྱོད་ཚོ་དངོས་གནས་ཆོབ་ཚ་པོ་འདུག་ཟེར། ཤིང་སྡོང་ཆུང་ཆུང་དེ་ཁེར་རྐྱང་དུ་ལུས་པར་སུན་སྣང་བྱུང་བས་དབུགས་རིང་ཞིག་བཏང་། ཤིང་སྡོང་ཆུང་ཆུང་གང་སར་འགྲོ་མི་ཐུབ་པས་སེམས་པ་སྐྱོ་བ་རེད། ཁོས། ང་ཕྱི་ལོགས་ལ་ཁྱོན་ནས་འགྲོ་མྱོང་མེད་ཟེར། ཁོའི་འགྲམ་གྱི་ཤིང་སྡོང་ཆེན་པོ་དེས། ཁྱེད་རང་ག་རེ་ལབ་ཀྱི་ཡོད། ང་ཚོ་ཤིང་སྡོང་རེད། ང་ཚོས་བརྟན་པོ་བྱས་ཏེ་ས་ཆ་གཅིག་ཏུ་ལངས་ནས་སྡོད་དགོས། ང་ཚོ་བྱིའུ་དང་ནགས་བྱིའི་ནང་དང་སྤྲེའུ་ཡི་གནས་ཚང་ཡིན། གལ་ཏེ་ང་ཚོ་ས་ཆ་གཅིག་ཏུ་མ་བསྡད་ན། ཤིང་ཏོག་གང་འདྲ་སྨིན་རྒྱུ་རེད། ང་ཚོས་གང་འདྲ་བྱས་ནས་ཆུས་ས་མ་ཐེབས་པར་ཉར་ཚགས་བྱེད་ཐུབ། ཅེས་བཤད། ཤིང་སྡོང་ཆུང་ཆུང་དེས། ང་ལ་ཁྱད་པར་མི་འདུག་ང་ནི་བྱིའུ་དང་རླུང་བུ་ནང་བཞིན་ས་ཆ་ག་ས་གང་དུ་འགྲོ་འདོད་འདུག་སྤྲེའུ་ནང་བཞིན་ཡར་མར་མཆོངས་ནས་འགྲོ་འདོད་འདུག་གང་ལྟར་ང་ནི་དེ་འདྲ་ཞིག་བྱེད་ཐུབ་ན་བསམ་གྱི་འདུག་ཟེར། ཤིང་སྡོང་ཆུང་ཆུང་དེས་དེ་འདྲ་ལབ་པའི་སྐབས་སུ། གློ་བུར་དུ་ཁོའི་རྩ་བ་གོག་ཡོང་གི་ཡོད་པ་ལྟ་བུའི་སྣང་བ་ཤར། དེ་ནི་རྫུ་འཕྲུལ་ལྟ་བུ་ཞིག་རེད། ཁོས་སྐད་ཤུགས་ཆེན་པོས། ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ། དུས་དེ་རིང་སྐྱིད་པའི་ཉི་མ་ཤར། ཕོ་ང་ལ་རང་དབང་ཐོབ་ལེ་རེད། ད་མི་སྡོད་གླིང་བཞི་བསྐོར་ནས་འགྲོ། ཁོ་རླུང་བུས་མ་སླེབས་ས་ལ་འགྲོ། བྱ་བྱིའུས་མ་མཐོང་ལྟད་མོ་ལྟ། ནགས་སྤྲེའུས་མ་ཟས་ཟས་ཤིག་ཟ། ཟེར་ཞིང་། ནགས་ཚལ་ནས་མར་ཐོན་ཏེ་ལམ་གཞུང་དུ་ཕྱིན་ཏོ། ཁོ་འགྲོ་བཞིན་པའི་སྐབས། ལམ་འགྲོ་བ་ཁག་ཅིག་ལམ་ཟུར་དུ་ཁ་ལག་བཟོ་བཞིན་པ་མཐོང་། ཁོ་ཚོས་གོམ་པ་རྒྱག་པའི་ཤིང་སྡོང་དེ་མཐོང་བ་དང་། གདོན་འདྲེ་རེད་བསམ་ནས་ཞེ་ཐག་ཆོད་དེ་བྲོས་ཕྱིན། ཤིང་སྡོང་ཆུང་ཆུང་དེ་གད་མོ་བགད་ནས་བསྡད། དེ་ནས་ཁོས་མེ་ལ་བལྟས་པ་རེད། སྔོན་ཆད་མེ་གཏན་ནས་མཐོང་མྱོང་མེད། ཁོ་མེའི་འགྲམ་ལ་ཕྱིན་ནས་ལག་པ་འཆང་མ་ཐག་ལམ་སང་ལུས་པོ་ཡོངས་ལ་མེས་ཁྱབ་འགོ་བཙུགས་པ་རེད། ཤིང་སྡོང་ཆུང་ཆུང་དེས། ཨ་ཚ། ཨ་ཚ། ཞེས་ན་ཟུག་གིས་ངུ་སྐད་ཤོར། མེས་ཁོ་ལ་ཁྲེལ་དགོད་བྱེད་བཞིན་ཤུགས་ཆེ་རུ་འབར། ཤིང་སྡོང་ཆུང་ཆུང་དེས། སྲོག་སྐྱོབ་དང་། ཞེས་སྐད་བརྒྱབ། སྟབས་ལེགས་པ་ཞིག་ལ། རླུང་བུས་ཁོའི་སྐད་གོ་བས་རི་རྩེར་ཕྱིན་ཏེ་སྤྲིན་པ་བཀྱགས་ནས་ཆར་པ་ཕབ། ཤིང་སྡོང་ཆུང་ཆུང་དེ་སྲོག་ཉེན་ལས་ཐར་བ་དང་། ཁོས། ད་ཞེད་སྣང་ཆེ་བའི་ས་ཆ་འདི་ནས་གང་མགྱོགས་བྲོས་ན་དགའ་ས་རེད། དཀོན་མཆོག་གིས་གཟིགས་ནས་ང་ད་དུང་གོམ་པ་རྒྱག་ཐུབ་ཀྱི་འདུག་ཟེར། ཁོ་མེའི་འཇིགས་པ་ལས་ཐར་ནའང་། ཡལ་ག་སྙིང་རྗེ་པོ་མང་པོ་མེས་ཚིག་པ་མཐོང་བས་སེམས་པ་སྐྱོ་བོ་བྱུང་བ་རེད། ཁོས་གྲོང་གི་ཕྱོགས་སུ་གོམ་པ་སྤོས་ནས་ཕྱིན། དེ་སྔ་གྲོང་གསེབ་མཐོང་མྱོང་མེད། ཁོས་ཡར་ལངས་ནས་གྲོང་གསེབ་ལ་ལྟ་བཞིན་བསྡད། ཕྲུ་གུ་གཉིས་ཀྱིས་མེ་ཤིང་སྒྲུག་བཞིན་ཡོད་པ་མཐོང་། ཁོ་གཉིས་ཀྱིས་ཤིང་སྡོང་ཆུང་ཆུང་དེ་མཐོང་བ་དང་། ཁོའི་ཡལ་ག་རྣམས་གཅོག་འགོ་བཙུགས། ཤིང་སྡོང་ཆུང་ཆུང་དེས། སྲོག་སྐྱོབ་དང་། ཞེས་སྐད་བརྒྱབ། བྱིའུ་ཡིས་ཁོའི་སྐད་གོ་བས། ལམ་སང་རྒྱུགས་ཡོང་ནས། ཕྲུ་གུ་གཉིས་ཀྱི་ལག་པ་ལ་མཆུ་ཏོ་བརྒྱབ་སྟེ་ཞེད་སྣང་བསྐུལ་བས། ཁོ་གཉིས་ཞེད་དེ་བྲོས་པ་རེད། ཡང་ཁོའི་ཡལ་ག་ཁ་ཤས་ཤིག་མེད་པར་ཆགས། ཤིང་སྡོང་ཆུང་ཆུང་དེ་མུ་མཐུད་གྲོང་ཚོའི་ཕྱོགས་སུ་ཕྱིན་ནས་གཞུང་ལམ་སྟེང་དུ་འབྱོར། གཞུང་ལམ་གྱི་དཀྱིལ་དུ་ལྗོན་ཤིང་གོམ་པ་སྤོས་ནས་འགྲོ་ཡི་ཡོད་པ་ཁ་ལོ་བ་རྣམས་ཀྱིས་མཐོང་ནས། ཁོ་ཚོ་ཧང་སངས་པ་རེད། ཁོ་ཚོས་དུང་སྒྲ་བསྒྲགས་ནས་ལམ་བཤང་ཐབས་བྱས། སྐོར་སྲུང་བ་ཞིག་གིས། ཝེ། རྩི་ཤིང་དེ་ཚོ་གཞུང་ལམ་ཐོག་འགྲོ་ཆོག་གི་མ་རེད་ད། ཞེས་གཤེ་གཤེ་བཏང་། སྐོར་སྲུང་བ་གཞན་ཞིག་གིས་ཁོ་ཐག་པས་བསྡམས་ནས་ཁྲིད་ཕྱིན་པ་རེད། ཤིང་སྡོང་ཆུང་ཆུང་དེས། སྲོག་སྐྱོབ་དང་། སྲོག་སྐྱོབ་དང་། ཞེས་སྐད་བརྒྱབ། སྤྲེའུ་རྣམས་ཤིང་སྡོང་ཆུང་ཆུང་དེ་སྐྱོབ་པར་སླེབས། ཁོ་ཚོས་སྐོར་སྲུང་བའི་ཞྭ་མོ་འཕྲོག་པ་རེད། སྐོར་སྲུང་བས་ཁོ་ཚོ་དེད་ཕྱིན། ཤིང་སྡོང་ཆུང་ཆུང་དེ་རྒྱུག་ཤར་གློད་ནས་ནགས་ཚལ་དུ་ལོག་ཕྱིན་པ་རེད། ཤིང་སྡོང་ཆུང་ཆུང་དེ་ལོག་སླེབས་ནས་ཁུ་སིམ་མེར་སྔོན་ཆད་ཀྱི་ས་ཆ་རྙིང་པ་དེར་ལ་ལངས་ནས་བསྡད། ཤིང་སྡོང་ཆེན་པོ་དེས། ཁྱོད་སུ་ཡིན་ནམ། ཟེར། ང་ཡིན། ཤིང་སྡོང་ཆུང་ཆུང་། ཞེས་ལབ། ཤིང་སྡོང་ཆེན་པོས། ཤིང་སྡོང་ཆུང་ཆུང་ཨེ། ཁྱོད་ལ་འགྱུར་བ་ཞེ་དྲག་ཐེབས་འདུག་གླིང་བཞི་བསྐོར་ནས་སླེབས་ཡིན་ནམ། རླུང་བུའི་འགྲོ་ལམ་ཟིན་བྱུང་ངམ། བྱིའུས་མ་མཐོང་མཐོང་བྱུང་ངམ། སྤྲེའུས་མ་བཟས་རག་སོང་ངམ། ཞེས་དྲིས་པས། རྒྱལ་ཁམས་ལྟད་མོ་མཐོང་བྱུང་ངོ་། དཀའ་སྡུག་མང་པོ་མྱངས་པ་ཡིན། ཡར་གྱི་སྲིད་པའི་རྩེ་མོ་ནས། མར་གྱི་དམྱལ་ཁམས་18བར། སྡོད་ས་འདི་ལས་ལྷག་ཅིག་མེད། སྐྱིད་ཤོས་ནགས་ཚལ་འདི་རང་རེད། ཞེས་བཤད་དོ། དེ་ནས་དུས་ཀྱི་འགྱུར་འགྲོས་དང་བསྟུན་ནས། ཁོ་ལ་ལོ་མ་དང་ཡལ་ག་གསར་པ་སྐྱེས་ཤིང་། རླུང་བུ་དང་། སྤྲེའུ། བྱིའུ་རྣམས་ཀྱིས་ཁོ་ལ་སྒྲུང་གསར་པ་མང་པོ་བཤད་པ་རེད། ཤིང་སྡོང་ཆུང་ཆུང་དེས་རང་ཉིད་རླུང་བུའི་སྐད་ཆ་བཤད་ས་དང་། བྱིའུའི་ཚང་བཟོས་ས། སྤྲེའུ་ཡི་གཉིད་ཉལ་ས་བཅས་ཆགས་པར་དགའ་པོ་བྱུང་བ་རེད།